རེད་ལབ་ན། ག་ང་ད་ན་བ་མ་འ་ར་ལ་ས་བྱས་ཏེ་10་ཡོད་ར། མཐོང་གི་འདུག་ཨེ། སི་ཀི་རིན་མཐོང་གི་འདུག་ཨེ། མཐོང་གི་འདུག་མཐོང་གི་འདུག་ཨོ་ཡ། ཡ། ཁ་སང་རྒན་ལགས་ཀྱིས་ག་རེ་ལབ་ལབ་ན། ང་ཚོ་དེའི་ཚེ་རྒན་ལགས་ཀྱིས་བསྐྱར་སྦྱོང་ཅིག་འགྲོ་ཡིན་ད། རྗེས་འཇུག་10་ལབ་ཡོད་ར། རྗེས་འཇུག་ལབ་ན་ག་རེ་ལབ་དགོས་ལབ་ན། རྗེས་ལབ་ས། རྗེས་ལབ་ན་རྗེས་ལ་ལབ་དགོས་རེད། འཇུག་ལབ་ན་རྗེས་ལ་འཇུག་པ། ཨ་ནི་རྗེས་ལ་འཇུག་པ་དེ་ལ་རྗེས་འཇུག་ལབ་དགོས་རེད། དཔེ་བཞག་ན། དཔེ་བཞག་བཞག་ན། ཀ་འདྲ་བ་ཡིན་པ་ར་ན། ཀ་འདྲ་བ་ཡིན་པ་ན་ཀ་ཡོད་ར། ཀ་གི་རྗེས་ལ་འཇུག་མཁན་དེ་ལ་རྗེས་འཇུག་ལབ་ར། དཔེ་བཞག་ན་ཀ་གི་རྗེས་ལ་ག་ཀ་གི་རྗེས་ལ་ང་། ག་རེ་ཡིན་ན་ཡོང་ཆོག་གི་ར། 10་ཡོང་གི་ར། 10་པོ་དེ་ག་རེ་ཡིན་ན་ཡོང་ཆོག་གི་ར། ག་ང་ད་ན། དཔེ་བཞག་ན་ཀ་འདུག་ཀ་གི་རྗེས་ལ་ག་ཡོང་སྲིད་རེད། ང་ཡོང་སྲིད་ཀྱི་རེད། ད་ཡོང་སྲིད་རེད། ད་འོ་དེ་རྗེས་འཇུག་10་ཚང་མ་ཡོང་སྲིད་རེད། ཡོང་གི་རེད་ད། འོ་གང་ལྟར་དེ་གི་རྗེས་སུ་འཇུག་མཁན་དེ་ལ་རྗེས་འཇུག་ལབ་དགོས་རེད་ལབ་དགོས་རེད། ད་རྗེས་འཇུག་10་བྱས་ན་ག་ང་ད་ན་བ་མ་འ་ར་ལ་ས་རྣམས་རྗེས་འཇུག་10་བྱས། དེའི་རྗེས་ལ་ང་ཚོ་འདི་ར། མིང་གཞི་དང་རྗེས་འཇུག་མིང་གཞི་བྱས་ན་འདི་གཉིས་ནས་མིང་གཞི་ག་རེ་རེད་ལབ་སོང་། ཀ་དང་ག་ནས་མིང་གཞི་ག་རེ་རེད། རྒན་ལགས། ཨོ། ཀ་ག་ང་། ཁྱོད་རང་ག་རེ་བྲིས་ར། ང་དེ་མཐོང་མ་སོང་། ལ། ང་ར། རྗེས་འཇུག་10་དེ་གཅིག་པུ་མཐོང་འདུག་ང་ཀ་འདི་མཐོང་འདུག་རྗེས་འཇུག་10་མཐོང་གི་འདུག་འདི་མཐོང་གི་མི་འདུག་ད་མཐོང་སོང་། ཨ་ལེ་ལེ། མཐོང་གི་འདུག་ཨོ་ཁེ། ཨོ་དེ་ནས་འདི་ཀ་དང་ག་ནས་མིང་གཞི་ག་རེ་རེད། ཀ། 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 རྗེས་འཇུག་ག་རེ་རེད། ག། ག། དེ་ནས་མིང་གཞི་ག་རེ་རེད། ཁ། རྗེས་འཇུག་ང། ང། དེ་ནས་མིང་གཞི་ག་རེ་རེད། ག། ག། རྗེས་འཇུག་ད། དེ་ནས་མིང་གཞི་ག་རེ་རེད། ང་། ན། རྗེས་འཇུག་ན། པས། འོ་འདུག་སེ་ཤེས་པ་བྱེད་དགོས་ད། ད་ཚོ་སྔོན་མ་ནས་བཅར་ཞིང་ཀ་ཁ་ག་ད་ནི་ག་ཚང་མ་དམར་པོ་ཟེར་ཀྱོག་ཚང་མ་རྗེས་འཇུག་རེད། མིང་གཞི་ག་རེ་ཟེར་ན་ནག་པོ་ཚང་མ་རེད། ཀ་ཁ་ག་ང་ཅ་ཇ་ཇ་ཆ་ཉ་ཏ་ད་ཐ་ན་ཚང་མ་ར། དེ་ཚང་མ་གི་ཡག་པོ་སྦྱངས་ཤིག་ཁ་སང་དཔེ་ཡག་པོ་སྦྱངས་ནས་ཁ་ཆེ་ཡག་པོ་བྲིས་ཤིག་སྐད་ལ་ཚང་མ་ཡག་པོ་ཁ་སང་ནང་ལ་ཡག་པོ་བྲིས་ཤིག་ཚང་མ་ཡག་པོ་བྲིས་ཤིག་བསྡད་འདུག་ཨ། ཤ་ག་ཤག་ཟ་ག་ཟག་འ་ག་འ། ཡ་ག་ཡག་ར་ག་རག་ལ་ག་ལག་ཤ་ག་ཤག་ས་ག་ཟག་ཧ་ག་ཧག་ཨ་ག་ཨག་སྔོ་དམར་པོ་དེ་ཚང་མ་རྗེས་འཇུག་ར། ཡ་ད་དེ་ནས་དེ་རིང་འདི་ཚང་མ་ནས། ད་ད་ལྟ་འདི་ལ་ཡིན་ད། ཨ་ལས་འདི་ཁ་སང་བསླབས་ཚར་ར། ཐག་པ་བསླབས་ཚར། ཐ་ག་ཐག་པ་ཐག་པ། འདི་ཐག་པ་ལབ་མཁན་འདི་ནས་རྗེས་འཇུག་ག་རེ་རེད་དོ། ཐ། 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 རྗེས་འཇུག་ག་རེ་རེད། ཐག་པ་ནས་རྗེས་འཇུག་ག་རེ་རེད། ཁ། ཁ། དཔེ་ཡག་པོ། མིང་གཞི་ག་རེ་རེད། ཁ། ཐ། མིང་གཞི་ག་རེ་རེད། མིང་གཞི། ཐ། ཐ་བྱས། འདི་མིང་གཞི་རེད། རེད། མ་རེད། རེད་ད། མིང་གཞི་རེད་ད། འདི་མིང་གཞི་རེད་ད། ཧ་གོ་ས། གཅིག་མ་ཤེས་མེད་ན་དེ་མིང་གཞི་རེད་ད། ཡི་གེ་གཅིག་མ་ཤེས་མེད་ན་མིང་གཞི་རེད། ཧ་གོ་ས། ཐག་པ་ཨ་ནི་ག་ལ་སོ་འདི། ཐག་པ་འདི་དམར་ཁྲ་རེད་འདུག་ཐག་པ་འདི་དམར་ཁྲ་རེད་འདུག་དམར་ཁྲ་ལབ་ན་དམར་པོ་དང་ཨ་ནི་ཚོན་ཁྲ་གཞན་པ་འདྲེས་ན་དམར་ཁྲ་ལབ་དགོས་ར། དམར་པོ་དང་ད་ནི་དཀར་པོ་འདྲེས་འདུག་ཨ་ནི་དམར་ཁྲ་ལབ་དགོས་ར། ཐག་པ་འདི་དམར་ཁྲ་རེད་འདུག་དེ་ནས་ཕག་པ་འདུག་ཨ། ཕག་པ། གར་གོ་རེད། ཕག་པའི་སྣ་ཁུང་སྒོར་སྒོར་རེད། ཕག་པའི་སྣ་ཁུང་སྒོར་སྒོར་རེད། ད་འདི་ལ་ས། ད་དེ་རིང་དེ་ཡིན་ད། རྗེས་འཇུག་ག་དབྱངས་ལྡན་ཡི་གེར་སྦྱོར་ཚུལ། དབྱངས་ལྡན་ཡི་གེར་སྦྱོར་ཚུལ་ཟེར་ན་རྗེས་འཇུག་དཔེ་བཤད་བྱས་ན། དེ་དོ་ཨ། དཔེ་ཆ་བཞག་ན། དབྱངས་ལྡན་ཡི་གེར་རྗེས་འཇུག་ག་དབྱངས་ལྡན་ཡི་གེར་སྦྱོར་ཚུལ་ལབ་ན་དཔེ་བྱས་ན། ཀ་ཀ་གི་གུ་ཀི་འདྲ་བ་ཡོད་པ་རེད་ན། རྗེས་འཇུག་གི་ག་དབྱངས་ལྡན་ལབ་ན་དབྱངས་དང་ལྡན་པ་ཡི་གེ་ག་རེ་རེད་ལབ་ན་ཀ་གི་གུ་ཀི་ར། འོ་འདི་ལ་རྗེས་འཇུག་ག་སྦྱར་ན། ཀ་གི་གུ་ཀི་ག་ཀིག་ཆགས་འགྲོ་ར། འོ་འདུག་བྱས་ནས་མེད་ད། ད་དེ་ཁ་འདྲ་བ་ལ་ཆ་བཞག་པ་རེད་ན། ཁ་ཞབས་ཀྱུ། ཁུ་ག་ཁུག་ཁ་ཞབས་ཀྱུ་དེ་ཁ་ལ་ཞབས་ཀྱུ་ཡོད་ན་དབྱངས་དང་ལྡན་པ་ར། ལྡན་པ་ལབ་ན་ཡོད་པ་ལབ་པ་ར། ཧ་གོ་སོང་། དབྱངས་ཡོད་པ་ལབ་པ་ར། དབྱངས་ཡོད་ན་ལྡན་པ་ལབ་པ་ར། ཨ་ནི་ཁ་ལ་ཞབས་ཀྱུ་ན་ཁ་ཞབས་ཀྱུ་ཁུ་ག་ཁུག་ཁ་ཞབས་ཀྱུ་ཁུ་ག་ཁུག་ལབ་མཁན་དེ་དབྱངས། རྗེས་འཇུག་ག་རེ་རེད། ག་ཁ་ཞབས་ཀྱུ་ཁུ་ག་ཁུག་ནས་རྗེས་འཇུག་ག་རེ་རེད། ག་ག་དཔེ་ཡག་པོ། མིང་གཞི་ག་རེ་རེད། ཁ། དཔེ་ཡག་པོ། ཁ། དཔེ་ཡག་པོ། ཞབས་ཀྱུ་དེ་ག་རེ་རེད། དབྱངས། ཞབས་ཀྱུ་དེ་དབྱངས་རེད་ལབ་ཡ་རེད། ཨོ་ཁེ། ད་དང་པོ་རྒན་ལགས་ཀྱིས་ཐེངས་མ་གཅིག་ཀློག་ཡ་ཡིན་ད། དེ་བྱས་ན་ད། དེ་གི་གུ་ར། དུ་ཡིན་ན་གི་གུ་བྱས་དེ་ཞབས་ཀྱུ་འགྲེང་བུ་ན་རོ་ར། ཀ་གི་གུ་ཀི་ག་ཀིག་ཁ་ཞབས་ཀྱུ་ཁུ་ག་ཁུག་ག་འགྲེང་བུ་གི་ག་གིག་ང་ན་རོ་ངོ་ག་ངོག་ཅ་གི་གུ་ཅི་ག་ཅིག་ཆ་ཞབས་ཀྱུ་ཆུ་ག་ཆུག་ཇ་འགྲེང་བུ་ཇི་ག་ཇིག་ཉ་ན་རོ་ཉོ་ག་ཉོག་ཏ་གི་གུ་ཏི་ག་ཏིག་ཐ་ཞབས་ཀྱུ་ཐུ་ག་ཐུག་ད་འགྲེང་བུ་དི་ག་དིག་ན་ན་རོ་ནོ་ག་ནོག་པ་གི་གུ་པི་ག་པིག་ཕ་ཞབས་ཀྱུ་ཕུ་ག་ཕུག་བ་འགྲེང་བུ་བི་ག་བིག་མ་ན་རོ་མོ་ག་མོག་ཙ་གི་གུ་ཙི་ག་ཙིག་ཚ་ཞབས་ཀྱུ་ཚུ་ག་ཚུག་ཛ་འགྲེང་བུ་ཛི་ག་ཛིག་ཝ་ན་རོ་ཝོ་ག་ཝོག་ཞ་གི་གུ་ཞི་ག་ཞིག་ཟ་ཞབས་ཀྱུ་ཟུ་ག་ཟུག་ཝ་འགྲེང་བུ་ཝི་ག་ཝིག་ཡ་ན་རོ་ཡོ་ག་ཡོག་ར་གི་གུ་རི་ག་རིག་ལ་ཞབས་ཀྱུ་ལུ་ག་ལུག་ཤ་འགྲེང་བུ་ཤི་ག་ཤིག་ས་ན་རོ་སོ་ག་སོག་ཧ་གི་གུ་ཧི་ག་ཧིག་ཨ་ཞབས་ཀྱུ་ཨུ་ག་ཨུག་ཧ་འགྲེང་བུ་ཧི་ག་ཧིག་ཨ་ན་རོ་ཨོ་ག་ཨོག་ཡ། ཨོ་ཁེ། ད་དེ་ཡིན། འདི་གཉིས་ཡིན་ད་དང་པོ། ཨོ་ཁེ། ད་ཁྱེད་ཚོ་སྐད་སང་ད་རྒན་ལགས་མཉམ་དུ་ཀློག་ཡ་ཡིན་ད། ད་རྗེས་འཇུག་ག་ནི་དབྱངས་ལྡན་ཡི་གེར་སྦྱོར་ཚུལ་ལ་ད་དཔེ་བྱས་ན་རྗེས་མ་རྒན་ལགས་ཀྱིས་རྗེས་འཇུག་ག་དབྱངས་ལྡན་ཡི་གེར་སྦྱོར་ཚུལ་གྱི་ག་འདྲ་རེད་ལབ་པ་རེད་ན་ནི་འདུག་སེ་བྲིས་ར། ཨང་ཡ། ད་རྒན་ལགས་མཉམ་དུ་ཡིན་ད། ཀ་གི་གུ་ཀི་ག་ཀིག་ཀ་གི་གུ་ཀི་ག་ཀིག་ཀ་གི་གུ་ཀི་ག་ཀིག་ཁ་ཞབས་ཀྱུ་ཁུ་ག་ཁུག་ཁ་ཞབས་ཀྱུ་ཁུ་ག་ཁུག་ག་འགྲེང་བུ་གི་ག་གིག་ག་འགྲེང་བུ་གི་ག་གིག་ང་ན་རོ་ངོ་ག་ངོག་ང་ན་རོ་ངོ་ག་ངོག་ཅ་གི་གུ་ཅི་ག་ཅིག་ཅ་གི་གུ་ཅི་ག་ཅིག་ཆ་ཞབས་ཀྱུ་ཆུ་ག་ཆུག་ཆ་ཞབས་ཀྱུ་ཆུ་ག་ཆུག་ཇ་འགྲེང་བུ་ཇི་ག་ཇིག་ཇ་འགྲེང་བུ་ཇི་ག་ཇིག་ཉ་ན་རོ་ཉོ་ག་ཉོག་ཉ་ན་རོ་ཉོ་ག་ཉོག་ཏ་གི་གུ་ཏི་ག་ཏིག་ཏ་གི་གུ་ཏི་ག་ཏིག་ཐ་ཞབས་ཀྱུ་ཐུ་ག་ཐུག་ཐ་ཞབས་ཀྱུ་ཐུ་ག་ཐུག་ད་འགྲེང་བུ་དི་ག་དིག་ད་འགྲེང་བུ་དི་ག་དིག་ན་ན་རོ་ནོ་ག་ནོག་ན་ན་རོ་ནོ་ག་ནོག་པ་གི་གུ་པི་ག་པིག་པ་གི་གུ་པི་ག་པིག་པ་གི་གུ་པི་ག་པིག་ཕ་ཞབས་ཀྱུ་ཕུ་ག་ཕུག་ཕ་ཞབས་ཀྱུ་ཕུ་ག་ཕུག་བ་འགྲེང་བུ་བི་ག་བིག་བ་འགྲེང་བུ་བི་ག་བིག་མ་ན་རོ་མོ་ག་མོག་མ་ན་རོ་མོ་ག་མ་ན་རོ་མོ་ག་མོག་ཙ་གི་གུ་ཙི་ག་ཙིག་ཙ་གི་གུ་ཙི་ག་ཙིག་ཚ་ཞབས་ཀྱུ་ཚུ་ག་ཚུག་ཚ་ཞབས་ཀྱུ་ཚུ་ག་ཚུག་ཛ་འགྲེང་བུ་ཛི་ག་ཛིག་ཛ་འགྲེང་བུ་ཛི་ག་ཛིག་ཝ་ན་རོ་ཝོ་ག་ཝོག་ཛ་འགྲེང་བུ་ཛི་ག་ཛིག་ཝ་ན་རོ་ཝོ་ག་ཝོག་ཝ་ན་རོ། ཞ་གི་གུ་ཞི་ག་ཞིག་ ཞ་གི་གུ་ཞི་ག་ཞི་གུ་ཞི་ག་ཞིག་ཟ་ཞབས་ཀྱུ་ཟུ་ག་ཟུག་ཟ་ཞབས་ཀྱུ་ཟུ་ག་ཟུ་ག་ཟུག་འ་འགྲེང་བུ་འི་ག་འིག་འ་འགྲེང་བུ་འི་ག་འིག་ཡ་ན་རོ་ཡོ་ག་ཡོག་ཡ་ན་རོ་ཡོ་ག་ཡོག་ར་གི་གུ་རི་ག་རིག་ར་གི་གུ་རི་ག་རིག་ར་འགྲེང་བུ་རེ་ད་ལ་ཞབས་ཀྱུ་ལུ་ག་ལུག་ལ་ཞབས་ཀྱུ་ལུ་ག་ལུག་ལ་ཞབས་ཀྱུ་ལུ་ག་ལུག་ཤ་འགྲེང་བུ་ཤི་ག་ཤིག་ཤ་འགྲེང་བུ་ཤི་ག་ཤ་འགྲེང་བུ་ཤི་ག་ཤིག་ས་ན་རོ་སོ་ག་སོག་ས་ན་རོ་སོ་ག་ས་ན་རོ་སོ་ག་སོག་ཧ་གི་གུ་ཧི་ག་ཧིག་ཧ་གི་གུ་ཧི་ག་ཧིག་ཨ་ཞབས་ཀྱུ་ཨུ་ག་ཨུག་ཨ་ཞབས་ཀྱུ་ཨུ་ག་ཨུག་ཧ་འགྲེང་བུ་ཧི་ག་ཧིག་ཧ་འགྲེང་བུ་ཧི་ག་ཧིག་ཧ་འགྲེང་བུ་ཧི་ག་ཧིག་ཨ་ན་རོ་ཨོ་ག་ཨོག་ཨ་ན་རོ་ཨོ་ག་ཨོག་ཨ་ན། ད་རྒན་ལགས་ཀྱི་ཡི་གེ་འདི་དམར་པོ་བཟོས་ཀྱོག་ཚང་མ་དམར་པོ་ཚང་མ་ག་རེ་རེད། རྗེས་འཇུག་རྗེས་འཇུག་ནག་པོ་ཚང་མ་ག་རེ་རེད། མིང་གཞི། མིང་གཞི། དཔེ་ཡག་པོ། ཡ། ད་ཀློག་ཡ་ཡིན་ད། དང་པོ་སུ་ཀློག་ཡ་ཡིན། བསྟན་འཛིན་ཟླ་སྒྲོན་ཀློག་ད། ཨོ་ཁེ། ཀ་གི་གུ་ཀི་ག་ཀིག་ཁ་ཞབས་ཀྱུ་ཁུ་ག་ཁུག་ག་འགྲེང་བུ་གེ་ག་གེག་ང་ན་རོ་ངོ་ག་ངོག་ཅ་གི་གུ་ཅི་ག་ཅིག་ཆ་ཞབས་ཀྱུ་ཆུ་ག་ཆུག་ཇ་འགྲེང་བུ་ཇེ་ག་ཇེག་ཉ་ན་རོ་ཉོ་ག་ཉོག་ཏ་གི་གུ་ཏི་ག་ཏིག་ཐ་ཞབས་ཀྱུ་ཐུ་ག་ཐུག་ཐ་འགྲེང་བུ་ཐེ་ག་ཐེག་ན་ན་རོ་ནོ་ག་ནོག་པ་གི་གུ་པི་ག་པིག་ཕ་ཞབས་ཀྱུ་ཕུ་ག་ཕུག་བ་འགྲེང་བུ་བེ་ག་བེག་མ་ན་རོ་མོ་ག་མོག་ཙ་གི་གུ་ཙི་ག་ཙིག་ཚ་ཞབས་ཀྱུ་ཚུ་ག་ཚུག་ཛ་འགྲེང་བུ་ཛེ་ག་ཛེག་ཝ་ན་རོ་ཝོ་ག་ཝོག་ཞ་གི་གུ་ཞི་ག་ཞིག་ཟ་ཞབས་ཀྱུ་ཟུ་ག་ཟུག་འ་འགྲེང་། ཛ་མ་རེད་ད། ཛ་མ་རེད་ད། ཟ། ཟ་ཞབས་ཀྱུ་ཟུ་སུ་ག་ཟུག་འ་འགྲེང་བུ་འེ་ག་འེག་ཡ་ན་ཡོ་ག་ཡོག་ར་གི་གུ་རི་ག་རིག་ལ་ཞབས་ཀྱུ་ལུ་ག་ལུག་ཞ་འགྲེང་བུ་ཞེ་ག་ཞེག་ས་ན་རོ་སོ་ག་སོག་ཧ་གི་གུ་ཧི་ག་ཧིག་ཨ་ཞབས་ཀྱུ་ཨུ་ག་ཨུག་ཨ་འགྲེང་བུ་ཨེ་ག་ཨེག་ཨ་འགྲེང་བུ་རེད། ཨ་རེད། ཧ་འགྲེང་བུ་ཧེ་ག་ཧེག་ཨ་ན་རོ་ཨོ་ག་ཨོག་དཔེ་ཡག་པོ། དེ་ནས་ཚེ་བརྟན་བཟང་མོ། ཀ་གི་གུ་ཀི་ག་ཀིག་ཁ་ཞབས་ཀྱུ་ཁུ་ག་ཁུག་ག་འགྲེང་བུ་གེ་ག་གེག་ང་ན་རོ་ངོ་ག་ངོག་ཅ་གི་གུ་ཅི་ག་ཅིག་ཆ་ཞབས་ཀྱུ་ཆུ་ག་ཆུག་ཇ་འགྲེང་བུ་ཇེ་ག་ཇེག་ཡ་ན་རོ་ཡོ་ག་ཡོག་ཏ་གི་གུ་ཏི་ག་ཏིག་ཐ་ཞབས་ཀྱུ་ཐུ་ག་ཐུག་ད་འགྲེང་བུ་དེ་ག་དེག་ན་ན་རོ་ནོ་ག་ནོག་པ་གི་གུ་པི་ག་པིག་ཕ་ཞབས་ཀྱུ་ཕུ་ག་ཕུག་བ་འགྲེང་བུ་བེ་ག་བེག་མ་ན་རོ་མོ་ག་མོག་ཙ་གི་གུ་ཙི་ག་ཙིག་ཚ་ཞབས་ཀྱུ་ཚུ་ག་ཚུག་ཛ་འགྲེང་བུ་ཛེ་ག་ཛེག་འ་ན་རོ་འོ་ག་འོག་རྒན་ལགས། ལོ། ད་ཐོངས། ཞ་གི་གུ་ཞི་ག་ཞིག་ཟ་ཞབས་ཀྱུ་ཟུ་ག་ཟུག་འ་འགྲེང་བུ་འེ་ག་འེག་ཡ་ན་རོ་ཡོ་ག་ཡོག་ར་གི་གུ་རི་ག་རིག་ལ་ཞབས་ཀྱུ་ལུ་ག་ལུག་ཤ་འགྲེང་བུ་ཤེ་ག་ཤེག་ས་ན་རོ་སོ་ག་སོག་ཧ་གི་གུ་ཧི་ག་ཧིག་ཨ་ཞབས་ཀྱུ་ཨུ་ག་ཨུག་ཧ་འགྲེང་བུ་ཧེ་ག་ཧེག་ཨ་ན་རོ་ཨོ་ག་ཨོག་དཔེ་ཡག་པོ། བསྟན་འཛིན་ཆོས་གྲུབ། ཀ་གི་གུ་ཀི་ག་ཀིག་ཁ་ཞབས་ཀྱུ་ཁུ་ག་ཁུག་ག་འགྲེང་བུ་གེ་ག་གེག་ང་ན་རོ་ངོ་ག་ངོག་ག་ངོག་ཅ་གི་གུ་ཅི་ག་ཅིག་ཆ་ཞབས་ཀྱུ་ཆུ་ག་ཆུག་ཇ་འགྲེང་བུ་ཇེ་ག་ཇེག་ཉ་ན་རོ་ཉོ་ག་ཉོག་ཏ་གི་གུ་ཏི་ག་ཏིག་ཐ་ཞབས་ཀྱུ་ཐུ་ག་ཐུག་ད་འགྲེང་བུ་དེ་ག་དེག་ན་ན་རོ་ནོ་ག་ནོག་པ་གི་གུ་པི་ག་པིག་ཕ་ཞབས་ཀྱུ་ཕུ་ག་ཕུག་བ་འགྲེང་བུ་བེ་ག་བེག་ མ་ན་རོ་མོ། ག་མོག་ཏ་གི་གུ་ཏི་ག་ཏིག་ཐ་ཞབས་ཀྱུ་ཐུ་ག་ཐུག་ད་འགྲེང་བུ་དེ་ག་དེད། ཝ། ཝ་ན་རོ་ཝོ་ག་བོག་ཤ་གི་གུ་ཤི་ག་ཤིག་ས་ཞབས་ཀྱུ་སུ་ག་སུག་ཨ་འགྲེང་བུ་ཨེ་ག་ཨེག་ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ཡོ་ག་ཡོག་ཡ་ན་རོ་ཡོ་ཡོ་ག་ཡོག་ར་གི་གུ་རི་ག་རིག་ལ་ཞབས་ཀྱུ་ལུ་ག་ལུག་ཤ་འགྲེང་བུ་ཤེ་ག་ཤེག་ས་ན་རོ་སོ་ག་སོག་ཧ་ཧ་གི་གུ་ཧི་ག་ཧིག་ཨ་ཞབས་ཀྱུ་ཨུ་ག་ཨུག་ཧ་འགྲེང་བུ་ཧེ་ག་ཧེག་ཧ་ཨ་ན་རོ་ཨོ་ག་ཨོག་ཨ་ན་རོ་ཨོ་ག་ཨོག་ཨོ་ཁེ། སྐལ་བཟང་། ཁ་གི་གུ་ཁི་ག་ཁིག་ཁ་རེད། ཀ་གི་གུ་ཀི་ག་ཀིག་ག་ཞབས་ཀྱུ་གུ་ག་གུག་ག་རེད། འདི་ག་རེད། ག་ཞབས་ཀྱུ་གུ། ཁ་ཁ་ཁ། ཁ་ཞབས་ཀྱུ་ཁུ་ག་ཁུག་ག་འགྲེང་བུ་གེ་ག་གེག་ང་ན་རོ་ངོ་ག་ངོག་ཆ་གི་གུ་ཆི་ག་ཆིག་ཆ་ཞབས་ཀྱུ་ཆུ་ག་ཆུག་ཇ་འགྲེང་བུ་ཇེ་ག་ཇེག་ཉ་ན་རོ་ཉོ་ག་ཉོག་ཏ་གི་གུ་ཏི་ག་ཏིག་ཐ་ཞབས་ཀྱུ་ཐུ་ག་ཐུག་ད་འགྲེང་བུ་དེ་ག་དེག་ན་ན་རོ་ནོ་ག་ནོག་པ་གི་གུ་པི་ག་པིག་ཕ་ཞབས་ཀྱུ་ཕུ་ག་ཕུག་བ་འགྲེང་བུ་བེ་ག་བེག་མ་ན་རོ་མོ་ག་མོག་ཙ་གི་གུ་ཙི་ག་ཙིག་ཚ་ཞབས་ཀྱུ་ཚུ་ག་ཚུག་ཛ་འགྲེང་བུ་ཛེ་ག་ཛེག་ཝ་ན་རོ་ཝོ་ག་ཝོག་ཤ་གི་གུ་ཤི་ག་ཤིག་ཤ་རེད། འདི་ཤ་རེད། ཞ། ཞ་གི་གུ་ཞི་ག་ཞིག་ས་ཞབས་ཀྱུ་སུ་ག་སུག་ས་རེད། འདི་ས་རེད། ཟ། ཟ་ཞབས་ཀྱུ་ཟུ་ག་ཟུག་ཧ་འགྲེང་བུ་ཧེ་ག་ཧེག་ཡ་ན་རོ་ཡོ་ག་ཡོག་ར་གི་གུ་རི་ག་རིག་ལ་ཞབས་ཀྱུ་ལུ་ག་ལུག་ཤ་འགྲེང་བུ་ཤེ་ག་ཤེག་ས་ན་རོ་སོ་ག་སོག་ཧ་གི་གུ་ཧི་ག་ཧིག་ཨ་ཞབས་ཀྱུ་ཨུ་ག་ཨུག་ཧ་འགྲེང་བུ་ཧེ་ག་ཧེག་ཨ་ན་རོ་ཨོ་ག་ཨོག་དཔེ་ཡག་པོ། ཨོ་ཀེ། དེ་ནས་བསྟན་འཛིན་ཟླ་བ། ཨ་ནི་ཀུན་དགའ་ཕུན་ཚོགས་ཡིན་ད། ཀ་གི་གུ་ཀི་ག་ཀིག་ཀ་ཞབས་ཀྱུ་ཀུ། ཁ་ཞབས་ཀྱུ་ཁུ་ག་ཁུག་ཁ་འགྲེང་བུ་ཁེ་ག་ཁེག་ང་ན་རོ་ངོ་། ཁ་འགྲེང་བུ་ཁེ་ག་ཁེག་ང་ན་རོ་ངོ་ག་ངོག་ཅ་གི་གུ་ཅི་ག་ཅིག་ཆ་ཞབས་ཀྱུ་ཆུ་ག་ཆུག་ཇ་འགྲེང་བུ་ཇེ་ག་ཇེག་ཉ་ན་རོ་ཉོ་ག་ཉོག་ཏ་གི་གུ་ཏི་ག་ཏིག་ཐ་ཞབས་ཀྱུ་ཐུ་ག་ཐུག་ད་འགྲེང་བུ་དེ་ག་དེག་ན་ན་རོ་ནོ་ག་ནོག་པ་གི་གུ་པི་ག་པིག་ཕ་ཞབས་ཀྱུ་ཕུ་ག་ཕུག་བ་འགྲེང་བུ་བེ་ག་བེག་མ་ན་རོ་མོ་ག་མོག་ཙ་གི་གུ་ཙི་ག་ཙིག་ཙ་ཞབས་ཀྱུ་ཙུ་ག་ཙུག་ཙ་འགྲེང་བུ་ཙེ་ག་ཙེག་ཙ་ན་རོ། ཏིས་ཏེ་ཡ། ཡང་བསྐྱར་ཀློག་དང་། ཙ་གི་གུ་ཙི་ག་ཙིག་ཚ་ཞབས་ཀྱུ་ཚུ་ག་ཚུག་ཛ་འགྲེང་བུ་ཛེ་ག་ཛེག་ཛ་འགྲེང་བུ་ཛེ་ག་ཛེག་ ཝ་ན་རོ་ཝོ་ག་ཝོག་ཤ་གི་གུ་ཤི་ག་ཤིག་ས་ཞབས་ཀྱུ་སུ་ག་སུག་འ་གི་གུ་འི་ག་འིག་ཡ་ན་རོ་ཡོ་ག། འ་འགྲེང་བུ་ཨེ་ག་ཨེག་ཡ་ན་རོ་ཡོ་ག་ཡོག་ར་གི་གུ་རི་ག་རིག་ལ་ཞབས་ཀྱུ་ལུ་ག་ལུག་ཤ་འགྲེང་བུ་ཤེ་ག་ཤེག་ས་ན་རོ་སོ་ག་སོག་ཧ་གི་གུ་ཧི་ག་ཧིག་འ་ཞབས་ཀྱུ་ཨུ་ག་ཨུག་ཧ་འགྲེང་བུ་ཧེ་ག་ཧེག་འ་ན་རོ་ཧོ། འ་ན་རོ་ཨོ་ག་ཨོག་ཨོ་ཡ། ཀུན་དགའ་ཕུན་ཚོགས། ཀུན་དགའ་ཕུན་ཚོགས་རྗེས་ལ་དེ་ཡིན་ད། བསྟན་འཛིན་ཆོས་གྲགས། ཀུན་དགའ་ཕུན་ཚོགས་གོ་གི་མི་འདུག་ཀུན་དགའ་ཕུན་ཚོགས་འདི་གཅིག་བཟོས་ད། བསྟན་འཛིན་ཆོས་གྲགས་ཡིན་ད། ཀ་གི་གུ་ཀི་ག་ཀིག་ཁ་ཞབས་ཀྱུ་ཁུ་ག་ཁུག་ཁ། ཁ། ཁ་ཞབས་ཀྱུ་ཁུ་ག་ཁུག་ག་ཟླུམ་པོ་གེ་ག་གེག་ང་ན་རོ་ངོ་ག་ངོག་ཅ་གི་གུ་ཅི་ག་ཅིག་ཅ་ཞབས་ཀྱུ་ཅུ་ག་ཅུག་ཇ་འགྲེང་བུ་ཇེ་ག་ཇེག་ཉ་ན་རོ་ཉོ་ག་ཉོག་ཏ་ཞབས་ཀྱུ་ཏུ་ག་ཏུག་ཐ་ཞབས་ཏ་གི་གུ། ཏ་གི་གུ་ཏི་ག་ཏིག་ཏ་ཞབས་ཀྱུ་ཏུ་ག་ཏུག་ཐ་ཞབས་ཀྱུ་ཐུ་ག། ཐ་ཞབས་ཀྱུ་ཐུ་ག་ཐུག་ཐ་ཟླུམ་པོ་ཐེ་ག་ཐེག་ན་ན་རོ་ནོ་ག་ནོག་པ་གི་གུ་པི་ག་པིག་ཕ་ཞབས་ཀྱུ་ཕུ་ག་ཕུག་བ་ཟླུམ་པོ་བེ་ག་བེག་མ་ན་རོ་མོ་ག་མོག་ བསྟན་འཛིན་ཆོས་གྲགས་སྐད་དེ་འགག་སོང་། ཁྱོད་སྐད་དེ་འགག་ཤག་ཚར་མ་སོང་ད་ཡིན་ད་ཁྱོད། ཨོ། ཅ་གི་གུ་ཅི་ག་ཅིག་ཙ་ཞབས་ཀྱུ་ཙུ་ག་ཙུག་ཚ་ཞབས་ཀྱུ་ཚུ་ག་ཚུག་ཚ་ཞབས་ཀྱུ་ཚུ་ག་ཚུག་ཛ་གི་གུ་ཛེ་ག་ཛེག་ཝ་ན་རོ་ཝོ་ག་ཝོག་ཤ་གི་གུ་ཤི་ག་ཤིག་ས་ཞབས་ཀྱུ་སུ་ག་སུག་ཟ་ཞབས་ཀྱུ་སུ་ག་ཟུག་ཟ་ཞབས་ཀྱུ་སུ་ག་ཟུག་འ་ཟླུམ་པོ་འེ་ག་འེག་ཡ་ན་རོ་ཡོ་ག་ཡོག་ར་གི་གུ་རི་ག་རིག་བསྟན་འཛིན་ཆོས་གྲགས། བསྟན་འཛིན་ཆོས་གྲགས་ལྷོད་ལྷོད་བསྡད་ད། དེ་ལྷོད་ལྷོད་བསྡད་ད། སྐད་ཅིག་རྒྱག་གི་འདུག་ཁྱོད་མཉམ་དུ་སྐད་ཅིག་རྒྱག་གི་འདུག་ཁྱོད་ལག་པ་ལྷོད་ལྷོད་བསྡད་ཨ། ཨོ་ཁེ། ཤ་གི་གུ་ཤི་ག་ཤིག་ཤ་གི་གུ་ཤི་ག་ཤིག་ས་ཞབས་ཀྱུ་སུ་ག་སུག་ཟ་ཞབས་ཀྱུ་སུ་ག་ཟུག་ཟ་ཞབས་ཀྱུ་སུ་ག་ཟུག་འ་ཟླུམ་པོ་འེ་ག་འེག་ཡ་ན་རོ་ཡོ་ག་ཡོག་ར་གི་གུ་རི་ག་རིག་ལ་ཞབས་ཀྱུ་ལུ་ག་ལུག་ཤ་ཟླུམ་པོ་ཤེ་ག་ཤེག་ས་ན་རོ་སོ་ག་སོག་ཧ་གི་གུ་ཧི་ག་ཧིག་འ་ཞབས་ཀྱུ་ཨུ་ག་ཨུག་ཧ་ཟླུམ་པོ་ཧེ་ག་ཧེག་འ་ན་རོ་ཨོ་ག་ཨོག་ཡ་པེ་ཨ། ཨོ་ཁེ། ད་ཀུན་དགའ་ཕུན་ཚོགས་འགྲིག་སེ་སྐད། ཀུན་དགའ། ཨོ་ཁེ། ཚང་མ་ལ་གོ་སྐབས་ཡོད། ཚང་མ་ལ་གོ་སྐབས་ཡོད་ཨ། རྒན་ལགས། ཀུན་དགའ་ཕུན་ཚོགས་སྐད་འགྲིག་སེ། རེད་མིན། བསྟན་འཛིན་ཆོས་གྲགས་ཡིན་ད། འདི་ལ་རྗེ་སང་ཤེས་རབ་ཡིན་ད། ཀུན་དགའ་ཆོས་ཕུན་ཚོགས་དེ་ཡོང་གི་མི་འདུག་སྐད་དེ་སླེབས་མི་འདུག་བསྟན་འཛིན་ཆོས་སྐྱོང་ཡིན་ད། ཀ་གི་གུ་ཀི་ག་ཀིག་ཁ་ཞབས་ཀྱུ་ཁུ་ག་ཁུག་ག་ཟླུམ་པོ་གེ་ག་གེག་ང་ན་རོ་ངོ་ག་ངོག་ཅ་གི་གུ་ཅི་ག་ཅིག་ཅ་ཞབས་ཀྱུ་ཅུ་ག་ཅུག་ཇ་ཟླུམ་པོ་ཇེ་ག་ཇེག་ཉ་ན་རོ་ཉོ་ག་ཉོག་ཏ་གི་གུ་ཏི་ག་ཏིག་ཐ་ཞབས་ཀྱུ་ཐུ་ག་ཐུག་ད་ཟླུམ་པོ་དེ་ག་དེག་ན་ན་རོ་ནོ་ག་ནོག་པ་གི་གུ་པི་ག་པིག་ཕ་ཞབས་ཀྱུ་ཕུ་ག་ཕུག་བ་ཟླུམ་པོ་བེ་ག་བེག་མ་ན་རོ་མོ་ག་མོག་ཙ་གི་གུ་ཙི་ག་ཙིག་ཚ་ཞབས་ཀྱུ་ཚུ་ག་ཚུག་ཛ་ཟླུམ་པོ་ཛེ་ག་ཛེག་ཝ་ན་རོ་ཝོ་ག་ཝོག་ཞ་གི་གུ་ཞི་ག་ཞིག་ཟ་ཞབས་ཀྱུ་ཟུ་ག་ཟུག་འ་ཟླུམ་པོ་འེ་ག་འེག་ཡ་ན་རོ་ཡོ་ག་ཡོག་ར་གི་གུ་རི་ག་རིག་ལ་ཞབས་ཀྱུ་ལུ་ག་ལུག་ཤ་ཟླུམ་པོ་ཤེ་ག་ཤེག་ས་ན་རོ་སོ་ག་སོག་ཨ་གི་གུ་ཨི་ག་ཨིག་ཧ། ཧ། ཧ་གི་གུ་ཧི་ག་ཧིག་འ་ཞབས་ཀྱུ་ཨུ་ག་ཨུག་ཧ་ཟླུམ་པོ་ཧེ་ག་ཧེག་འ་ན་རོ་ཨོ་ག་ཨོག་དཔེ་ཡག་པོ། རྩེ་སང་ཤེས་རབ་ཡིན་ད། ཀ་གི་གུ་ཀི་ག་ཀིག་ཁ་ཞབས་ཀྱུ་ཁུ་ག་ཁུག་ག་འགྲེང་བུ་གེ་ག་གེག་ང་ན་རོ་ངོ་ག་ངོག་ཅ་གི་གུ་ཅི་ག་ཅིག་ཅ་ཞབས་ཀྱུ་ཅུ་ག་ཅུག་ཇ་འགྲེང་བུ་ཇེ་ག་ཇེག་ཉ་ན་རོ་ཉོ་ག་ཉོག་ཏ་གི་གུ་ཏི་ག་ཏིག་ཐ་ཞབས་ཀྱུ་ཐུ་ག་ཐུག་ད་འགྲེང་བུ་དེ་ག་དེག་ ན་ན་རོ་ནོ་ག་ནོག་པ་གི་གུ་པི་ག་པིག་ཕ་ཞབས་ཀྱུ་ཕུ་ག་ཕུག་བ་འགྲེང་བུ་བེ་ག་བེག་མ་ན་རོ་མོ་ག་མོག་ཙ་གི་གུ་ཙི་ག་ཙིག་ཚ་ཞབས་ཀྱུ་ཚུ་ག་ཚུག་ཛ་འགྲེང་བུ་ཛེ་ག་ཛེག་ཝ་ན་རོ་ཝོ་ག་ཝོག་ཞ་གི་གུ་ཞི་ག་ཞིག་ཟ་ཞབས་ཀྱུ་ཟུ་ག་ཟུག་ཧ་འགྲེང་བུ་ཧེ་ག་ཧེག་ཡ་ན་རོ་ཡོ་ག་ཡོག་ར་གི་གུ་རི་ག་རིག་ལ་ཞབས་ཀྱུ་ལུ་ག་ལུག་ཤ་འགྲེང་བུ་ཤེ་ག་ཤེག་ས་ན་རོ་སོ་ག་སོག་ཧ་གི་གུ་ཧི་ག་ཧིག་ཨ་ཞབས་ཀྱུ་ཨུ་ག་ཨུག་ཧ་འགྲེང་བུ་ཧེ་ག་ཧེག་ཨ་ན་རོ་ཨོ་ག་ཨོག་དཔེ་ཡག་པོ། ད་ཀུན་དགའ་ཕུན་ཚོགས། ཀུན་དགའ་ཕུན་ཚོགས་ཡིན་ད། གཞན་པ་ཚང་མ་ཀློག་སོང་། ཀུན་དགའ་ཕུན་ཚོགས་ཡིན་ད། གཞན་པ་ཚང་མ་ཀློག་ཚར་ཡིན་པ། ཀུན་དགའ་ཕུན་ཚོགས་ཡིན་ད། ཀུན་དགའ་ཡིན་ད། སྐད་རྒྱབ་ད། ཧ་ལོ་ཧ་ལོ་ལབ་ད། ཀུན་དགའ་དེ་སྐད་དེ་མི་འདུག་ག་རེ་བྱས་ན། ཀུན་དགའ་ཕུན་ཚོགས་སྐད་ཡང་བསྐྱར་ཅིག་གསང་ད། གོ་མི་འདུག་ཡ། ཁྱོད་ག་རེ་བྱས་ན་སྐད་དེ། གཞན་དག་ཚང་མ་ཀློག་ཡིན་པ། ཨོ་ཁེ། ཀུན་དགའ་ཕུན་ཚོགས་གལ་ཡོད་མ་རེད། ཧ་གོ་ས། རྗེས་ལ་ག་ལེ་ག་ལེ་ཡོང་གི་རེད། སྐད་འོང་གི་རེད། གལ་ཡོད་མ་རེད། ཨོ་ཁེ། གཞན་པ་ཚང་མ་ཀློག་ཡིན་པ། ཀུན་དགའ་ཕུན་ཚོགས་ལ་སང་ཉིན་ཀློག་ཡས་གོ་སྐབས་སྤྲད་ཡིན་ད། སང་ཉིན་ཀློག་ཡས་གོ་སྐབས་སྤྲད། ཧ་གོ་ས། གལ་ཡོད་མ་རེད། ཡ། ད་དེ་ཡིན་ད། ད་དེ་འདྲ་དེ་ག་རེ་ཆགས་རེད་ལབ་ན། དེ་འདྲ་སྔོན་དེ་དབྱངས་ལྡན་རྗེས་འཇུག་ག་དེ་དབྱངས་ལྡན་ཡི་གེར་སྦྱར་གོ་སྦྱར་ཚུལ་ལབ་ས། དབྱངས་ལྡན་ཡི་གེར་སྦྱར་ཚུལ་ལབ་ན་རྒན་ལགས་ཀྱིས་ལབ་ས། ཡིན་དཔེ་བཤད་བྱས་ན། རྗེས་འཇུག་ག་དེ་དབྱངས་ལྡན་ཡི་གེ་དཔེ་བཤད་ན་འདི་ཆགས་ར། ཀ་གི་གུ་ཀི་ལབ་དེ་དབྱངས་ལྡན་ཡི་གེ་ཆགས་ར། དབྱངས་ལྡན་ཡི་གེ་བྱས་ན་ནི་དབྱངས་ཡོད་པ་ལབ་གོ། ལྡན་པ་ལབ་ན་ཡོད་པ་ལབ་གོ། ཧ་གོ་ས། ལྡན་པ་ཡོད་པ་ལབ་གོ་ར། ཨ་ནི་ཀ་གི་གུ་ཀི་འདྲ་བོ་དེ་ཨ་ནི་དབྱངས་ལྡན་ར། ཀ་གི་གུ་ཀི་དང་། ཁ་ཞབས་ཀྱུ་ཁུ་འདྲ་བོ་མེད། རྗེས་འཇུག་དེ་མེད་སོང་ན་ཁོ་དབྱངས་ལྡན་ཡི་གེ་ར། དབྱངས་ལྡན་ཡི་གེ་ལ་རྗེས་འཇུག་ག་སྦྱོར་བ་ར་ན་ཨ་ནི་ཁ་ཞབས་ཀྱུ་ཁུ་ག་ཁུག་ག་འགྲེང་བུ་གི་ག་གིག་ལབ་མཁན་དེ་ཆགས་འགྲོ་གི་ར། ད་དེ་འདྲ་དེ་ལ་འོག་ལ་ད་ག་རེ་རེད་ལབ་ན། རྗེས་འཇུག་ག་དེ་བརྩེགས་འདོགས་ཅན་ལ་སྦྱོར་ཚུལ། བརྩེགས་འདོགས་ཅན་ལབ་ན་འདི་ལབ་དགོས་ར། བརྩེགས་པ་ལབ་ན་ཡི་གེ། དཔེ་བཤད་ན། ས་ད་བཏགས་སྡ་འདུག་པ། ས་ད་བཏགས་སྡ། གི་ལ་གི་གུ་སྦྱར་ན་ས་ད་བཏགས་སྡ་གི་གུ་སྡི་ཆགས་ས། ས་ད་བཏགས་སྡ་གི་གུ་སྡི་ལ་ཨ་ནི་རྗེས་འཇུག་ག་སྦྱོར་ཚུལ། ཡང་ན་ས་ཀ་བཏགས་སྐ་གི་གུ་སྐི་ལ་རྗེས་འཇུག་ག་སྦྱོར་ཚུལ། ད་ག་ནང་བཞིན་གྱི་དཔེ་བཤད་ན་འདི་འདྲ་བོ་ཡིན་པར་ན། ས་ཏ་བཏགས་སྟ་ཞབས་ཀྱུ་སྟུ་ལ་རྗེས་འཇུག་ག་སྦྱོར་ཚུལ། ད་ག་ནང་བཞིན་གྱི་ར་ཙ་བཏགས་རྩ་འགྲེང་བུ་རྩེ་ལབ་མཁན་དེ་བརྩེགས་འདོགས་ར། བརྩེགས་འདོགས་ལབ་ན་ག་རེ་བྱས་ནས་ན། ར་མགོ་དང་དབྱངས་དང་ཚང་མ་མཉམ་དུ་གཅིག་སྒང་ལ་གཅིག་བརྩེགས་པ་ར་ཡིན་ན་ར། གཅིག་སྒང་ལ་གཅིག་བརྩེགས་ན་ཨ་ནི་བརྩེགས་པ་ལབ་དགོས་ར། བརྩེགས་འདོགས་ལབ་དགོས་ར། འོ་འདི་ལ་བརྩེགས་འདོགས་ལ་ནི་རྗེས་འཇུག་ག་སྦྱོར་ཚུལ་རེད་ད། ད་ལྟ་འདི། ཡ། ཨོ་ཁེ། དང་པོ་རྒན་ལགས་ཀྱིས་ཐེངས་མ་གཅིག་ཀློག་ས་ད་བཏགས་སྡ་གི་གུ་སྡི་ག་སྡིག་ས་ཏ་བཏགས་སྟ་ཞབས་ཀྱུ་སྟུ་ག་སྟུག་ར་ཙ་བཏགས་རྩ་འགྲེང་བུ་རྩི་ག་རྩིག་ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལྐོག་ཁ་ར་བཏགས་ཁྲ་གི་གུ་ཁྲི་ག་ཁྲིག་ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག་བ་ར་བཏགས་བྲ་འགྲེང་བུ་བྲི་ག་བྲིག་ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་རྒྱུག་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱི་ག་སྐྱིག་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ག་སྐྱོག་འོ་འདི་ཡིན་ད། ད་འདི་ལ་བརྩེགས་འདོགས་ལ། བརྩེགས་འདོགས་རེད་དོ། བརྩེགས་འདོགས་ལབ་ན་འདི་ལ་ར། ཁོ་ཚང་མ་གཅིག་གཅིག་གཅིག་སྒང་ལ་གཅིག་བརྩེགས་འདུག་ཨ། ར་དང་ག་དང་ཡ་བཏགས་དང་ཞབས་ཀྱུ་ཚང་མ་བརྩེགས་འདུག་ཨ། གཅིག་སྒང་ལ་གཅིག་བརྩེགས་ན་བརྩེགས་འདོགས་ལབ་ར། ཨ་ནི་བརྩེགས་འདོགས་ལ་ནི་ རྗེས་འཇུག་སྦྱར་བ་ར་ན་རྗེས་འཇུག་ག་སྦྱར་ན་དེ་འདུག་སེ་ཆགས་ར་ཁོ་ར། འོ་འདི་ལ་ནི་ཚིག་ཐོག་ལ་རྗེས་འཇུག་ག་སྦྱོར་ཚུལ་དེ་རེད། ཡ་ད་རྒན་ལགས་མཉམ་དུ་ཀློག་ཡ་ཡིན་ད། ཁྱོད་ཚང་མ་སྐད་གསང་ད། ས་ད་ད་ད་གི་གུ་དི་ག་སྡིག་ས་ད་ད་ད་གི་གུ་དི་ག་སྡིག་ས་ཏ་ཏ་ཏ་ཞབས་ཀྱུ་ཏུ་ག་སྟུག་ས་ཏ་ཏ་ཏ་ཞབས་ཀྱུ་ཏུ་ག་སྟུག་ར་ཙ་ཙ་རྩ་འགྲེང་བུ་ཙི་ག་རྩིག་ར་ཙ་ཙ་རྩ་འགྲེང་བུ་ཙི་ག་རྩིག་ར་ཙ་ཙ་རྩ་འགྲེང་བུ་ཙི་ག་རྩིག་ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལྐོག་ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལྐོག་ཁ་ར་བཏགས་ཁྲ་གི་གུ་ཁྲི་ག་ཁྲིག་ཁ་ར་བཏགས་ཁྲ་གི་གུ་ཁྲི་ག་ཁྲིག་ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག་ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག་བ་ར་བཏགས་བྲ་འགྲེང་བུ་བྲི་ག་བྲིག་བ་ར་བཏགས་བྲ་འགྲེང་བུ་བྲི་ག་བྲིག་ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ས་ཀ་བཏགས་སྐ་ར་བཏགས་སྐྲ་གི་གུ་སྐྲི་ག་སྐྲིག་ས་ཀ་བཏགས་སྐ་ར་བཏགས་སྐྲ་གི་གུ་སྐྲི་ག་སྐྲིག་ས་ཀ་བཏགས་སྐ་ར་བཏགས་སྐྲ་གི་གུ་སྐྲི་ག་སྐྲིག་ར་ཀ་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་རྒྱུག་ར་ཀ་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་རྒྱུག་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱི་ག་སྐྱིག་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱི་ག་སྐྱིག་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ག་སྐྱོག་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ག་སྐྱོག་ཨོ་ཡ། ད་དང་པོ་སུ་ཀློག་ཡ་ཡིན་པ། མཛེས་བཟང་ཤེས་རབ་ཀློག་ད། ལྷོད་ལྷོད་ཀློག་ཨ། ས་ད་ད་ད་གི་གུ་དི་ག་སྡིག་ས་ཏ་ཏ་ཏ་ཞབས། ར་ཙ་ཙ་རྩ་ཙི་ག་རྩིག་ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལ་ཀ་བཏགས། ལ་ཀ་བཏགས་ལྐ་ན་རོ་ལྐོ་ག་ཁ་ར་བཏགས་ཁྲ་གི་གུ་ཁྲི་ག་ཁྲིག་ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག་བ་ར་བཏགས། བ་ར་བཏགས་བྲ་འགྲེང་བུ་བྲི་ག་བྲིག་ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ཀུན་དགའ་ཕུན་ཚོགས་ད་ལྟ་མ་ཀློག་ཨ། རྗེས་ལ་ཀློག་རྗེས་དེ་ཨ། ཀུན་དགའ་ཕུན་ཚོགས་ད་སྐད་གོ་གི་འདུག་སྐད་གོ་གི་འདུག་ད། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ས་ཀ་བཏགས་སྐ་ར་བཏགས་སྐྲ་གི་གུ་སྐྲི་ག་སྐྲིག་ར་ཀ་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་རྒྱུག་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱི་ག་སྐྱིག་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ག་སྐྱོག་དཔེ་ཡག་པོ། ད་ཀུན་དགའ་ཕུན་ཚོགས་ཡིན་ད། ས་ད་ད་ད་གི་གུ་དི་ག་སྡིག་ས་ཏ་ཏ་ཏ་ཞབས་ཀྱུ་ཏུ་ག་སྟུག་ར་ཙ་ཙ་རྩ་འགྲེང་བུ་རྩི་ག་རྩིག་ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལྐོག་ཁ་ར་བཏགས་ཁྲ་གི་གུ་ཁྲི་ག་ཁྲིག་ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག་བ་ར་བཏགས་བྲ་འགྲེང་བུ་བྲི་ག་བྲིག་ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ས་ཀ་བཏགས་སྐ་ར་བཏགས་སྐྲ་གི་གུ་སྐྲི་ག་སྐྲིག་ར་ཀ་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་རྒྱུག་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱི་ག་སྐྱིག་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ག་སྐྱོག་དཔེ་ཡག་པོ། བསྟན་འཛིན་ཆོས་སྐྱོང་ཡིན་ད་དེའི་རྗེས་ལ། ཚང་མ་ལ་གོ་སྐབས་ཡོད། ཚང་མ་ལ་གོ་སྐབས་ཡོད། ས་ད་ད་ད་གི་གུ་དི་ག་སྡིག་ས་ཏ་ཏ་ཏ་ཞབས་ཀྱུ་ཏུ་ག་སྟུག་ར་ཙ་ཙ་རྩ་འགྲེང་བུ་རྩི་ག་རྩིག་ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལྐོག་ཁ་ར་བཏགས་ཁྲ་གི་གུ་ཁྲི་ག་ཁྲིག་ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག་བ་ར་བཏགས་བྲ་འགྲེང་བུ་བྲི་ག་བྲིག་ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ས་ཀ་བཏགས་སྐ་ར་བཏགས་སྐྲ་གི་གུ་སྐྲི་ག་སྐྲིག་ར་ཀ་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་རྒྱུག་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱི་ག་སྐྱིག་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ག་སྐྱོག་དཔེ་ཡག་པོ། ཨོ་ཀེ། སྐལ་བཟང་ཡིན་ད། ས་ད་ད་ད་གི་གུ་དི་ག་སྡིག་ས་ཏ་ཏ་ཏ་ཞབས་ཀྱུ་ཏུ་ག་སྟུག་ར་ཙ་ཙ་རྩ་འགྲེང་བུ་རྩི་ག་རྩིག་ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལྐོག་ཁ་ར་བཏགས་ཁྲ་གི་གུ་ཁྲི་ག་ཁྲིག་ ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག་བ་ར་བཏགས་བྲ་འགྲེང་བུ་བྲེ་ག་བྲེག་ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ས་ཁ་བཏགས་སཁ་ར་བཏགས་སཁྲ་གི་གུ་སཁྲི་ག་སཁྲིག་ར་ཁ་བཏགས་རཁ་ཡ་བཏགས་རྱ་ཞབས་ཀྱུ་རྱུ་ག་རྱུག་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ག་སྐྱེག་ས་ཀ་བཏགས་སྐ་ཡ་བཏགས་སྐྱོ་ན་རོ་སྐྱོ་ག་སྐྱོག་དཔེ་ཡག་པོ། ཨོ་ཀེ། བསྟན་འཛིན་ཟླ་སྒྲོན་ད། ས་ད་བཏགས་སྡ་གི་གུ་སྡི་ག་སྡིག་ས་ཏ་བཏགས་སྟ་ཞབས་ཀྱུ་སྟུ་ག་སྟུག་ར་ཙ་བཏགས་རྩ་འགྲེང་བུ་རྩེ་ག་རྩེག་ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལྐོག་ཁ་ཏ་བཏགས་ཁྲ་གི་གུ་ཁྲི་ག་ཁྲིག་བ་ཡ་བཏགས་བྱ་འགྲེང་བུ་བྱུ་ག་བྱུག་ཡང་བསྐྱར་ཡིན་ད། ཡང་བསྐྱར་ཡིན་ད་དེ། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག་ཕྱུག་བ་ཡ་བཏགས་བྱ་འགྲེང་བུ་བྱེ་ག་ ཕ་ཡ་བཏགས་རེད། ཕ་ར་བཏགས། ཕ་ར་བཏགས་ཕྲ་འགྲེང་བུ་ཕྲེ་ག་ཕྲེག་ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་རྒྱུག་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ག་སྐྱེག་ས་ཀ་བཏགས་སྐ་ར་བཏགས་སྐྲ་ན་རོ་སྐྲོ་ག་སྐྲོག་དེ་ཡང་བསྐྱར་ཡིན་ད། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ག་སྐྱོག་ཨོ་འགྲིག་སོང་། དེ་ནས་ཚེ་བརྟན་བཟང་མོ་ཡིན་ད། ཚེ་བརྟན་བཟང་མོ། ས་ད་བཏགས་སྡ་གི་གུ་སྡི་ག་སྡིག་ས་ཏ་བཏགས་སྟ་ཞབས་ཀྱུ་སྟུ་ག་སྟུག་ར་ཙ་བཏགས་རྩ་འགྲེང་བུ་རྩེ་ག་རྩེག་ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལྐོག་ཁ་ར་བཏགས་ཁྲ་གི་གུ་ཁྲི་ག་ཁྲིག་ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག་བ་ར་བཏགས་བྲ་འགྲེང་བུ་བྲེ་ག་བྲེག་ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ས་ག་བཏགས་སྒ་ཡ་བཏགས་སྒྲ་གི་གུ་སྒྲི་ག་སྒྲིག་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་རྒྱུག་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ག་སྐྱེག་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ག་སྐྱོག་དཔེ་ཡག་པོ། བསྟན་འཛིན་ཟླ་བ་ཡིན་ད། ས་ད་བཏགས་སྡ་གི་གུ་སྡི་ག་སྡིག་ས་ཏ་བཏགས་སྟ་ཞབས་ཀྱུ་སྟུ་ག་སྟུག་ར་ཙ་བཏགས་རྩ་འགྲེང་བུ་རྩེ་ག་རྩེག་ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལྐོག་ཁ་ར་བཏགས་ཁྲ་གི་གུ་ཁྲི་ག་ཁྲིག་ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག་བ་ར་བཏགས་བྲ་འགྲེང་བུ་བྲེ་ག་བྲེག་ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ས་ག་བཏགས་སྒ་ར་བཏགས་སྒྲ་ཡ་ཞབས་ཀྱུ་སྒྱུ་ག་སྒྱུག་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ག་སྐྱེག་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ག་སྐྱོག་ཡ། དེ་ནས་སུ་ལོག་མེད། བསྟན་འཛིན་ཆོས་གྲགས་ཡིན་ད། བསྟན་འཛིན་ཆོས་གྲགས། ས་ཏ་བཏགས་སྟ་གི་གུ་སྟི་ག་སྟིག་ས་ཏ་བཏགས་སྟ་ཞབས་ཀྱུ་སྟུ་ག་སྟུག་ར་ཙ་བཏགས་རྩ་འགྲེང་བུ་རྩེ་ག་རྩེག་ལ་ཀ་བཏགས་ལྐ་ན་རོ་ལྐོ་ག་ལྐོག་ག་ར་བཏགས་གྲ་གི་གུ་གྲི་ག་གྲིག་ཕ་ཡ་བཏགས་ཕྱ། ཁ་ར་བཏགས། འདི་དེ་ཨ། འདི་དེ་ཨ། ཁ་ར་བཏགས་གྲ་གི་གུ་གྲི་ག་གྲིག་ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ཕྱུག་བ་ར་བཏགས་བྲ་འགྲེང་བུ་བྲེ་ག་བྲེག་ཀ་ལ་བཏགས་ཀླ་ན་རོ། བ་ར་བཏགས་བྲ་འགྲེང་བུ་བྲི་ག་བྲིག་བ་ར་བཏགས་བྲ་འགྲེང་བུ་བྲི་ག་བྲིག་ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ས་ཀ་བཏགས་སྐ་ར་བཏགས་སྐྲ་གི་གུ་སྐྲི་ག་སྐྲིག་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་རྒྱུག་ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་འགྲེང་བུ་སྐྱེ་ག་སྐྱེག་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ག་སྐྱོག་ཨོ་ཡ། དེ་ནས་སུ་ལོག་མེད། སུ་ལོག་མེད། ཨོ་བསྟན་འཛིན་ཆོས་གྲུབ། ཨོ་བསྟན་འཛིན་ཆོས་གྲུབ་ཡིན་ད། ས་ཏ་བཏགས་སྟ་གི་གུ་སྟི་ག་སྟིག་ས་ཏ་བཏགས་སྟ་ཞབས་ཀྱུ་སྟུ་ག་སྟུག་ར་ཙ་བཏགས་རྩ་འགྲེང་བུ་རྩེ་ག་རྩེག་ལ་ཀ་བཏགས་ལྐ་ན་རོ་ལྐོ་ལ། ལྐོ་ག་ལྐོག་ལྐོག་ཁ་ར་བཏགས་ཁྲ་གི་གུ་ཁྲི་ག་ཁྲིག་བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ག་བྱུག་བ་ར་བཏགས་བྲ་འགྲེང་བུ་བྲེ་ག་བྲེག་ཀ་ལ་བཏགས་ཀླ། ན་རོ། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ས་ཀ་བཏགས་སྐ་ར་བཏགས་སྐྲ་གི་གུ་སྐྲི་ག་སྐྲིག་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ག་རྒྱུག་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ག་སྐྱེག་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ག་སྐྱོག་ཨོ་དཔེ་ཡག་པོ། གཞན་པ་ཚང་མ་ཀློག་ཚར་ཡིན་པ། བསྟན་འཛིན་ཟླ་སྒྲོན་ཀློག་ཡིན་པ། ཨོ་ཀེ། དེ་འདྲ་དེ་ཡིན་ད། ཀུན་དགའ་ཕུན་ཚོགས། ཀུན་དགའ་ཕུན་ཚོགས་དེ་ཡིན་ད། ཨིན་ཇི་དེ་ཀློག་ཡ་རག་མ་སོང་། འོ་དེ་ཀློག་ཨ། ཀ་གི་གུ་ཀི་ག་ཀིག། ཁ་ཞབས་ཀྱུ་ཁུ་ག་ཁུག། ག་འགྲེང་བུ་གེ་ག་གེག། ང་ན་རོ་ངོ་ག་ངོག། ཅ་གི་གུ་ཅི་ག་ཅིག། ཆ་ཞབས་ཀྱུ་ཆུ་ག་ཆུག། ཇ་འགྲེང་བུ་ཇེ་ག་ཇེག། ཉ་ན་རོ་ཉོ་ག་ཉོག། ཏ་གི་གུ་ཏི་ག་ཏིག། ཐ་ཞབས་ཀྱུ་ཐུ་ག་ཐུག། ད་འགྲེང་བུ་དེ་ག་དེག། ན་ན་རོ་ནོ་ག་ནོག། པ་གི་གུ་པི་ག་པིག། ཕ་ཞབས་ཀྱུ་ཕུ་ག་ཕུག། བ་འགྲེང་བུ་བེ་ག་བེག། མ་ན་རོ་མོ་ག་མོག། ཙ་གི་གུ་ཙི་ག་ཙིག། ཚ་ཞབས་ཀྱུ་ཚུ་ག་ཚུག། ཛ་འགྲེང་བུ་ཛེ་ག་ཛེག། ཝ་ན་རོ་ཝོ་ག་ཝོག། ཞ་གི་གུ་ཤི་ག་ཤིག། ས་ཞབས་ཀྱུ་སུ་ག་སུག། འ་འགྲེང་བུ་འེ་ག་འེག། ཡ་ན་རོ་ཡོ་ག་ཡོག། ར་གི་གུ་རི་ག་རིག། ལ་ཞབས་ཀྱུ་ལུ་ག་ལུག། ཤ་འགྲེང་བུ་ཤེ་ག་ཤེག། ས་ན་རོ་སོ་ག་སོག། ཧ་གི་གུ་ཧི་ག་ཧིག། ཨ་ཞབས་ཀྱུ་ཨུ་ག་ཨུག། ཧ་འགྲེང་བུ་ཧེ་ག་ཧེག། ཨ་ན་རོ་ཨོ་ག་ཨོག། དཔེ་ཡག་པོ། འོ་ཡ། ད་ཚང་མ་ཡག་པོ་བྱུང་སོང་། ད་རྒན་ལགས་ཀྱིས་འདི་དང་། འདི་དང་འདི་དང་འདི་རྒན་ལགས་ཀྱིས་བཏང་ཡོང་ཡ་ཡིན་ད། ཁྱོད་ཚོ་ཡག་པོ་བྱས་ཀློག་སྟངས་སྦྱང་ཨ། བྲིས་ཀྱིན་བྲིས་ཀྱིན་སྦྱང་ཨ། མ་བྲིས་ཀྱིན་བྲིས་ཀྱིན་སྦྱང་དགོས་རེད་ད། དཔེ་བཤད་ན་འདི་བྱ་བ་རེད་ན། སྨྱུ་གུ་ཁྱེར་ར། ས་ད་བཏགས་སྡ་གི་གུ་སྡི་ག་སྡིག། ས་ད་བཏགས་སྡ་གི་གུ་སྡི་ག་སྡིག། མ་བྲིས་ཀྱིན་བྲིས་ཀྱིན་ཐེངས་མ་གཉིས་གསུམ་བྲིས་ཀྱིན་བྲིས་ཀྱིན་སྦྱང་ཤོག་ཧ་གོ་ས། ཨ་ནི་སེམས་ལ་ཡག་པོ་བསྡད་ཀྱི་རེད། ཨོ་ལགས་སོ། ཨ་ནི་དེ་རིང་འདིར་བཞག་ཡིན། ཨོ་ཁེ། ཨ་ནི་གཟིམ་འཇག་གནང་གོ། ཐུགས་རྗེ་ཆེ་རྒན་ལགས། ལགས་སོ། ཨོ་ལགས་སོ། ཨ་ནི་སང་ཉིན་མཇལ་ཡོང་། སང་ཉིན་མཇལ་ཡོང་། ཨོ་ལགས་སོ། Okay. See you later.